དགེ་ལྡན་པ་དེ་ཚོ་ལ་ཞིང་དག་པ་ཉམས་ལེན་མང་པོ་བྱེད་ཀྱི་འདུག་ཞིང་དག་པ། ཞིང་དག་པ། དག་ཞིང་། དག་ཞིང་འགྲོ་དེ་ཉམས་ལེན་ཆེན་པོ་བྱེད་ཀྱི་འདུག་ཨ་ནི་དག་ཞིང་གི་ཉམས་ལེན་ཡང་དག་པ་ག་འདྲས་བྱེད་ན། དེ་ང་ཞེ་དྲག་ཤེས་མི་གདའ། ང་ཚོ་མ་གཞི་བདེ་བ་ཅན་གྱི་སྨོན་ལམ་འདོན་གྱི་ཡོད་རེད། ར། ཨ་ནི་བདེ་ཆེན་གྱི་ཞིང་གི་བཀོད་པ་དེ་ཚོ་ཡིད་ལ་ཤར་བ་བྱས་བྱས། ཨ་ནི། ད་ངས་ལ། ཡི་གེ་བདེ་བ་ཅན་གྱི་ཞིང་ལ་སྐྱེ་བར་ཤོག་ཟེར་སྨོན་ལམ་བརྒྱབ་པ་ལས་སོ་སོ་ཡོད་ས་དེ་བདེ་བ་ཅན་བཟོ་ཐུབ་འདི་སྐྱིད་པོ་འདུག་ག་ཨ་ཡ། ཡི་གེ། འདི་སོ་སོའི་གཤིས་ཀ་ད་ག་རང་བདེ་བ་ཅན་ལ་སྐྱེ་ཐུབ་ཡ་ཁག་པོ་མེད་འགྲོ། བདེ་བ་ཅན་ལ་སྐྱེ་བ་ཡིན་ནའི་ཡང་བདེ་བ་ཅན་ལ་ཡ་ནམ་རྒྱུན་ཞི་བདེ་རུ་ཡོད་བསྡད་པ་དེ་ཡང་ཕར་དཀྲུག་མཁན་ཞིག་བཞག་པ་ཡིན་ནའི་ཡག་པོ་སྐྱེ་མི་འདུག་བྱས་ཙང་ཀ་ད་ང་ཚོ་ཡོད་ས་ཁོ་ར། ང་ཚོ་ཡོད་ས་ཁོ་ར་དངོས་གནས་ཅིག་སོ་སོ་གཙོ་བོ་ཡིན་ནི། ག་སོ་ར། ཅིག་བསམ་ནི། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། ཨོ། བྱས་ནས་ད། གསུང་ཡག་ནང་བཞིན་རེད། སོ་སོ་རང་ཉིད་ཀྱི་དངོས་གནས་ཅིག་གི་ཐབས་དང་ཤེས་རབ་ཀྱི་ད་ལམ་འདི་གི་ཉམས་ལེན་ཅིག་ག་ཚོད་ཐུབ་ཐུབ་བྱས་པ་ཡིན་ན་སེམས་ལ་འགྱུར་བ་ཏན་ཏན་ཐེབས་ཀྱི་རེད། སེམས་ལ་འགྱུར་བ་ཐེབས་ནས་སོ་སོ་སེམས་སྐྱིད་པ། སོ་སོ་ལུས་བདེ་བ། ད་ལོ་ཡར་80ནང་སླེབས་ནས་ཨ་ནི་ཁོ་རང་བཞིན་གྱི་ཅིག་གི་པུས་མོ་ནད་པའི་བཟོ་འདྲ་ཐང་ཆད་བཟོ་འདྲ་ད་ཁོ་དེ་ཡོང་གི་འདུག་ཐབས་ཤེས་མི་འདུག་ག་གནས་སྐབས་ཅིག་ད་རླུང་སེམས་ལ་རང་དབང་ཐོབ་པ་ཅིག་གི་དེ་འདྲའི་གི་ཡ་ཅིག་གི་རྟོགས་པ་རུ་ཅིག་ག་རེ་ག་རེ་སླེབས་པ་ཡིན་ན་ནི་གནས་ཚུལ་ཁག་ཁག་རེད། དེ་ནི་དེ་སྔ་ཡི་ད་ཅིག་བྱུང་བ་རེད་བྱུང་བ་རེད་ཟེར་ད་ང་ཚོ་བཤད་ཡ་ཡོད་རེད་མ་གཏོགས་བཤད་ཞེ་དྲག་ཞེ་དྲག་རང་མཛུབ་གུ་བཙུགས་ཡ་ཟེར་གྱི་མི་འདུག་ག་འདི་ཨ་འདི་ཆ་བཞག་ནས་མཛུབ་གུ་བཙུགས་ས་ཧ་ལམ་མི་འདུག་ག་བྱས་ཙང་ག་ད་ཡིན་ནའི་ངས་ད་གང་ལྟར་ཅིག་སེམས་ཞི་ཞིང་དུལ་བ་བྱུང་ན་ཁོ་དངོས་གནས་སེམས་ཞི་ཞིང་དུལ་བ་འདི་ད་ཅིག་བདེ་བ་ཅན་ཆགས་ཡག་གི་རྒྱུ་གཙོ་བོ་དེ་རེད་ཤག་ཅེས་གསུངས། དཔེར་ན། ཨ་ནི་གཉིས་ནས་ཨ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་སྲས་ཀྱི་ཐུ་བོ་ཨ་ནི་སློབ་དཔོན་ཀླུ་བྱང་ཡིན་པ་ཡོད། ཤཱཀྱ་བཤེས་གཉེན་རེད་པས། ཀླུ་བྱང་ཀླུ་བྱང་ཡིན་པ་འདྲ། ཀླུ་བྱང་གིས་ཨ་ནི་རྣམ་གཞག་རིམ་པའི་ནང་དེ་གསུངས་འདུག་ག་གསང་བ་འདུས་པའི་སྐོར་ལ་རེད། ཞེས་རྣམ་གཞག་རིམ་པའི་ནང་ལ་ཨ་ནི་འཛམ་བུ་གླིང་པ་མངལ་གྱི་ཁམས་དྲུག་ལྡན་གྱི་ལུས་འདི་གིས་ཨ་ནི་རྩ་རླུང་ཐིག་ལེ་ཉམས་ལེན་བྱས་དེ་ཚོ་བྱས་ཏེ་ཤུགས་ཆེན་པོ་ཞེ་པོ་ཅིག་བྱེད་ཐུབ་ཀྱི་ཡོད་པ་ཡིན་དུས་ཙང་ནས། བདེ་བ་ཅན་སོགས་ལ་ཡོད་བསྡད་མཁན་གྱི་བྱང་ཆུབ་སེམས་དཔའ་ཚོས་འཛམ་བུ་གླིང་པ་མངལ་གྱི་ཁམས་དྲུག་ལྡན་གྱི་ལུས་ལ་ཡང་སྨོན་གྱི་ཡོད་རེད་ཅེས་གསུང་གི་འདུག་བ། བྱས་ནས་འཛམ་བུ་གླིང་ལ་སྐྱེ་བར་ཤོག་ཟེར་ནས་སྨོན་ལམ་སྐྱོན་གྱི་ཡོད་རེད། ག་རེ་ལབ་ན་དག་ཞིང་ལ་ཡོད་བསྡད་པ་དེ་ཚོ་བྱས་ཏེ་ས་ཆུ་མེ་རླུང་གི་ཨ་ནི་རྩ་རླུང་ཐིག་ལེའི་འགྲོ་སྟངས་འཛམ་བུ་གླིང་པ་མངལ་གྱི་ཁམས་དྲུག་ལྡན་ནང་བཞིན་ཅིག་ཡོད་མ་རེད་བ། ཅིག་རྫུས་ཏེ་སྐྱེས་པའི་བཟོ་འདྲ་བཤད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཨོ་དེ་རྣམ་གཞག་རིམ་པའི་ནང་དེ་ཡོད་རེད། དེ་སློབ་དཔོན་ཀླུ་སྒྲུབ་ཀྱི་ད་ག་ད་དགེ་ཕྲུག་གྲས་རེད། ས་དེ་འདྲ་ཡིན་དུས་བའི་དག་ཞིང་གཅིག་པོ་ད་བསམ་བཏང་ནས་དེ་འདྲའི་དེ་འདྲ་ཅིག་རེད། ཅེས་སོ།